ནང་ཟིག་དེ་རིགས་ཟེར་གི་རང་ཅིག་མི་ངོ་རེ་བལྟས་ཞི་ལི་ངོ་རེ་བལྟས་ཧར་རྒན་གི་ངོ་རེ་བལྟས་རང་དེ་ཨ་ཡེ་དེ་ཁ་མང་ནི་རེད་བཤད་རྒྱུ་ཆེ་ནི་རེད། རང་ཧ་གི་ཡུ་བཤད་མུ་བཤད་འདྲ་ཡིན་ནི་ཆི་ལ་བཤད་དགོས་འདྲ་མི་ཤེས་འདུག་གི། ད་ལྟ་གི་ཞི་ལི་ཧ་བ་གཉིས་ཀ་ཡིན་ན་ཁོང་ཀ་ནས་ད་ཉི་མ་གསུམ་མེད་ད་ནི་རེད། ད་ལྟའི་ཉི་མ་གསུམ་པོའི་རིང་ཁ་ཡིན་ན་ད་ཉིན་དཀར་དུ་སོ་ཡིན་ན་ད་ལྟ་ཆུ་ནས་ཉོ་རྒྱུ་ད་ནས་ཚ་རྒྱུ་ད་ད་ལྟ་སོ་ཧ་ར་སི་ར་ཅིག་རྩི་དྲུག་ཡེད་རྒྱུ་ད་དེ་མོ་གི་དོན་དག་གི་ད་ཞི་ལི་ཧར་རྒན་དུ་སོང་ནི་དེ་ཡིན་ནི་ཞི་ལི་ཡིན་ན་ད་མང་ཆེ་བ་ནང་ནས་བསྡད་དུ་དེ་ཡིན་ནི་རེད་ད། ད་ཡིན་ན་ར་ད་ཁོང་གཉིས་ཀ་ཅིག་ཁ་བརྡ་ལྷོད་ལྷོད་ཡེད་རྒྱུ་ད་ཅིག་ཁོང་གཉིས་ཀ་སུ་ད་ཟིག་ནི་ད་ལྷན་ནས་འདུག་རྒྱུའི་གོ་སྐབས་འདྲ་བོ་ཅང་འགའ་ཟིག་མེད་གི། ཡང་མིན་ན་ཁོང་གི་རྒད་པོ་ཡོད་གི། དེ་མིན་ན་དེ་རྒད་པོའི་ཤ་ཉེ་ད་དེའི་བུ་སྤུན་གསུམ་པོའི་ནང་གི་ད་དེ་འབྲིང་བ་བོ་ད་ཆུང་བ་བོ་དེ་གཉིས་ཀ་ཡོད་གི། དེ་མིན་ན་ད་ཁོང་གི་དེའི་རྒད་པོའི་ཕ་མ་གཉིས་ཀ་དེ་གཉིས་ཤིག་རེ་ཐོན་འཇོག་གི། དེ་ཡིན་ན་ད་ཁོང་གཉིས་ཀ་ཅང་སུ་ད་ཟིག་ཡིན་ན་ད་ཁ་བརྡ་ཡེད་ཁོམ་ཟིག་ནི་ཅང་མ་ཡོད་ད། ད་དེ་མ་ཡོད་རུང་གི་ད་ཁོང་གཉིས་ཀ་ཤི་ཀི་ཤི་ཀི་སེམས་མེད། ད་རང་ཅིག་ཧི་གི་བསམ་རྒྱུ་ད་བཤད་རྒྱུ་ད་གཅིག་མ་གཏོགས་གི་ནི་ད་ཁོང་གཉིས་ཅང་ལྷག་གི་མང་ང་ཟིག་བཤད་ཆོག་རྒྱུ་ཅང་མེད་གི། ད་ལྟ་གི་མོ་ཡིན་ན་ད་ནང་དུ་གཟར་དུ་སོ་གཟར་གི་ཡར་ལངས་ནི་དེ་ཡིན་ན་ད་ཅིག་ཀུན་པོའི་མི་ཤེས་ས་ནས་ད་ཅིག་བཤད་ཚིམ་པ་རེད་འདྲ་འདྲ། ཅིག་སྲན་མ་ཅིག་ཚིམ་པ་རེད་འདྲ་འདྲ། དེ་མོ་རེད་ཅིག་རི་ཐུམ་དེ་གི་ཁུ་གེ་སྤྱི་དོན་ནི་ད་ཞི་ལི་ཏཱ་ལའི་ནང་ད་ཁ་རོག་གི་ལྐོག་གི་བསྡུ་ནི་ད་དེ་ཡིན་ནི་བཞག་དང་། ད་ལྟ་གི་དུས་བར་ཁ་སོ་ནས་ད་ཅིག་གི་རེ་ཞི་ལི་ཁོང་གཉིས་ཀ་ཅིག་ཁ་བརྡ་ཡེད་རྒྱུ་ཅིག་ལག་ལེན་འདྲ་དེ་མོ་བསྡད་ན། ད་ཅང་མུ་ཁྱོད་ཅིག་བཞིན་འཇོག་རྒྱུ་ཟིག་ནི་དེ་མེད་གི། མུ་ཁྱོད་ཏཱ་ལའི་ནང་ཅིག་བཤད་ཚིམ་པ་རེད་ད་སྲན་མ་ཚིམ་པ་རེད་དེ་མོ་རེད་བསྡུ། ད་ལྟ་སོ་ཁྱོད་ཤིག་ཁྱེར་དུ་ཆི་ད་ཁྱོད་ནམ་ཟིག་འགྱོ་ནི་མི་ཤེས་ད་འགྱོ་ལ་ཡོད་རྒྱུ་རེད། ད་ལྟ་གི་ཁྱོད་གི་མུ་ཤོག་ཁ་ཅིག་བསམ་པ་ཟིག་ད་ལྟ་འགའ་ཟིག་འཁོར་གི་མ་འདུག་ད་མོ་ཡིན་ན་ནི་དེ་རེད་བསྡད་ཡོད་ཉེ་ལོག་སོང་ནི་རེད། སྤྱིར་བཏང་གི་མོ་ངར་གི་བསམ་པ་ཡིན་ན་ནི། ད་རང་ཁྱོད་ཀྱི་ལང་ཚོའི་མེ་ཏོག་ཟིག་ད་ཀུན་པོ་ཁྱོད་ལག་བཞག་ནི་ད་ཚེ་གང་བོ་ཁྱོད་ཅིག་མནའ་མ་ཟིག་ཁྱོད་ཆུང་མ་ཟིག་ཡིན་ནི་ཁྱོད་ཅིག་ནག་མོ་ཟིག་ཡིན་ནི་འདུག་བསམ་ནི་རེད་ད། ད་ཅིག་གི་གཉིས་ཀ་ཧ་གི་ལུས་མ་ཡོད་ནོ་ད་འདི་མོ་བཙན་དབང་ཟིག་གི་སྒོ་ནས་ད་མོ་འདི་མོ་ཐག་རིང་ཟིག་ག་ཅིག་གནས་བཞིན་དང་དེ་ཡིན་ནི་ད་གི་གཉིས་ཁ་ཁ་ལོག་སོང་ནི་རེད། དེ་ཡིན་ན་ད་ཁྱོད་ཁྱེར་ཀི་ར་ཅིག་ཧི་གི་བཟའ་ཚང་ཟིག་ཚུལ་དུ་ཆི་ད་ད་ད་གི་ཁྱོད་ནམ་རྒྱུན་མུ་ཐོག་གི་སེམས་འདྲ་བོ་འཁོར་འདུག་དགོ་ནི་མ་རེད། ཁྱོད་བཟའ་ཚང་ཟིག་ཅིག་བཙའ་ད་གི་བུ་རྒྱུད་ཟིག་ཡོད་དེ་རིགས་ཡིན་ན་མུ་ཐོག་གི་སེམས་འདྲ་མི་འཁོར་ནི་རེད་རྒྱུ་རེད། དེ་ཟིན་ནི་མོའི་ཁ་བརྡ་ཡིན་ནི་ཡིན་ད། ད་དེའི་ཕྱོགས་ནས་གི་ཞི་ལས་ཅང་བཤད་རྒྱུ་མེད་གི། ད་ལྟ་ཁོ་ཧོ་གི་ཁྱོད་ཅིག་བཤད་མི་དགོ་ད་ཁོའི་ཤི་ནི་རེད། ཁོ་ངར་གི་སེམས་མེད། ད་ཁོ་ཚེ་གང་བོ་ཁྱོད་མ་གཏོགས་གི་གཞན་པའི་ཁོ་ཅིག་གི་ནག་མོ་ཟིག་ད་ཅིག་ཞི་མོ་ཟིག་གི་ཐོག་གི་སེམས་ཟིག་འཁོར་སོང་ཟེར་རྒྱུ་ཟིག་ད་ཅིག་མནའ་མ་ཟིག་བླངས་བཏང་ཟེར་རྒྱུ་ཟིག་སོགས་གི་ཁོ་ཡོད་ནི་མ་རེད། ད་ཁོ་ཁ་ཉིན་ཟེར་གི་འདུག་རྒྱུ་དེ་རེད། ད་མདོ་རྩ་ཁྱོད་ད་ཁྱེད་ཀྱི་ཧོང་བདག་ཡག་པ་ཆེ་ཁྱོད་ཤི་རིམ་ཆེ་ཡིན་ནི་ད་དུ་ཆི་ད་ཁོ་ནམ་ཟིག་ཡིན་ན་ཁྱོད་ཡིན་ནི་རེད། ཁོ་ཚེ་འདིའི་ཐོག་ག་ཁྱོད་མྱི་ཡིན་ནི་རེད། ཁོ་ནམ་ཟིག་ཡིན་ན་ཁྱོད་སྒུག་ནི་འདུག་འདུག་ག་དུ་ཟིག་ནི་ཁིར་ཀ་བཤད་རྒྱུ་མི་དུ་མ་ཡིན་པས་ཅང་སྐད་ཆ་མང་འདྲ་བཤད་རྒྱུ་མེད་གི། ད་ལྟ་གི་མོ་ཟིག་ནི་ད་ད་རང་མོ་ཧོ་གི་ཁྱོད་དེར་ཡིན་ནི་ད་ཅིག་སྒུག་མ་སྒུག་ད་མོ་ཅིག་ཧི་གི་འདང་རྒྱབ་མ་རྒྱབ་ཅང་ཡོད་ནི་མ་རེད། ད་མོ་འདི་རེད་བསྡད་ཡོད་ཉི་རེད། དེ་མི་ཚད་གི་ད་སྤྱིར་བཏང་གི་ཡིན་ན། མོའི་ཚེ་འདིའི་ཐོག་གི་ལང་ཚོའི་མེ་ཏོག་དེ་ཡིན་ན་ཁྱོད་བཞིན་བསམ་ཁྱོད་མ་གཏོགས་གི་བདག་པོ་མེད་བསམ་ད། ད་དེའི་བར་ཟིག་གི་ད་ཟེར་གོ་རྒྱུ་དེར་ཡིན་ན་བར་ཆད་རྐྱེན་ངན་ཟིག་གི་བཙན་དབང་ཟིག་གི་ད་འདིར་ཡིན་ན་ད་ཐག་རིང་ཟིག་ག་གནས་བཞིན་ནི་མི་ཚད་གི། ད་མོའི་ལུས་གི་ལང་ཚོའི་མེ་ཏོག་ཡིན་ན་ར་དེ་བ་ཟིག་གི་བླངས་བཏང་ནི་རེད། ད་དེ་ཡིན་ན་ད་ཁྱོད་མོ་ཅིག་སྒུག་ནི་འདུག་ཁ་ཡི་དེ་ཡིན་ན་ད་ཅིག་མཐའ་མཇུག་ཟིག་ག་གི་གཉིས་ཀ་ལྷན་ན་ཅིག་ཕྱིར་ར་འདུག་རྒྱུ་ཐུག་རྒྱུ་ཅིག་ལས་དབང་རེ་ཡོད་ཁ་ཡི་རུང་གི་ར་ཅང་དོན་དག་འདྲ་ཆེ་ཟིག་ཡོད་ནི་མ་རེད། མོའི་ལུས་དེ་གཙང་མ་ཡིན་ནི་མ་རེད། དེ་ཟིག་ནི་མོས་བཤད་ནི་ཡིན་ད། ད་ཞི་ལི་ཧི་གི་དེ་སོགས་གི་བསམ་བློ་ཟིག་གཏང་གི་ར་མེད། ད་ཁྱོད་ལུས་གི་མེ་ཏོག་དེ་སོགས་ཧི་གི་སུས་བླངས་ན་སུས་ད་དེ་སོགས་ཧི་གི་ཅིག་ཅིག་ཡ་མི་སྐྱོང་གི། ད་ཁྱོད་ཁོ་ཅིག་བློ་མེད་ཡིན་ནི་ད་ཅིག་གང་ཟིག་ག་ཧི་གི་སྡེ་བ་ཟིག་ལེན་ག་ཅིག་བཏང་ནི་དེ་མོ་མ་རེད། ད་རང་གི་གཉིས་ཀ་ལས་དབང་ཟིག་ད་བཙན་དབང་ཟིག་གི་ཅིག་འདིར་གི་ནི་ཁ་ཁ་ཟིག་ག་ལོག་སོང་ནི་རེད། ཁྱོད་དེ་ཅང་ཕོ་གི་བཤད་ག་མ་འདུག་ཁོས་ཁྱོད་སྒུག་ནི་འདུག་རྒྱུ་ཡིན། ཁོས་ཁྱོད་སྒུག་འདུག་ག་དེ་མོ་ད་གི་གཉིས་ཀ་ཅིག་ག་ཧི་གི་ཁོ་ད་ཐང་འགྱོ་ཚེ་སྐད་ཆ་བཤད་རྒྱུའི་སྟབས་འདྲ་བོ་བདེ་ན་མ་བདེ་ན་ཁོ་ཅིག་ག་བཤད་རྒྱུ་མེད་ཟིག་ནི་ད། ད་དེ་ཡིན་འདུག་གི། ད་གི་ཅང་ཁིར་ཀ་མང་ང་བཤད་རྒྱུ་མེད་གི། མང་ང་བཤད་ན་ད་ཞི་ལི་ར་ཧ་གི་ཅིག་སྙིགས་ཆུ་མི་ཚོགས་གི། ད་མོ་ར་སྙིགས་ཆུ་མི་ཚོགས་གི། ཁོང་གཉིས་ངུས་ནི་འདུག་རྒྱུ་མི་ཅང་བཤད་ཡོང་རྒྱུ་མང་ང་མེད་གི། དེ་ཡི་ད་དུ་ད་ཞི་ལི་ཧ་བ་གཉིས་ཀ་ད་ལྟ་ཆ་ཀ་ཅིག་ཁོང་ཆ་གི་འབྲོག་ས་ནས་ཡོང་ནས་ད་ལྟ་གི་ནས་ཉོ་ཡོང་ནས་དེ་འབྲོག་པ་དུ་ཆ་བོ་ད་ཁོང་ཆ་གི་ས་ཆ་དུ་ནས་ད་ནས་ད་ད་བྱས་ད་ཅིག་དེ་མོ་དགོས་རྒྱུ་དེ་ཚོ་ཚང་མ་ཉོས་ཚར་ནི་ད། ད་དེའི་ཉི་མ་ཕྱི་ཉིན་ཅང་པོ་ཡིན་ན་ལམ་མ་འབུད་རན་བཏང་ཐལ། ད་ལྟ་གི་དེའི་དགོང་ཁ་ཅང་པོ་ཡིན་ན་མོའི་ཞི་ལི་ཅིག་སྐད་ཆ་ཟིག་བཤད་རྒྱུ་ཅིག་ལག་ལེན་འདྲ་ཨེ་ལྡན་ན་བསམ། དེ་ཡིན་ན་ཧི་གི་ཅང་སྐད་ཆ་ཟིག་བཤད་རྒྱུ་ལག་ལེན་ཟིག་ཧི་གི་མ་ལྡན་ཐལ། ད་ནུབ་མོ་ཁོང་ཀ་བསྡད་དོ་ནི་རེད། དེ་ཡིན་ན་ད་ཅིག་གི་ཞི་ལིའི་ངོ་རེ་བལྟས། ཅིག་གི་ཀུན་པོ་མཉམ་མི་འཇོག་ས་ནས་ཞི་ལི་ཅིག་ལྟ་ཡག་རེ་ཡིས། ད་ཧ་གི་ཅིག་ཞི་ལིའི་མགོར་ང་མི་བསྡད་ནི་ད་མོ་ཅིག་གི་མཉམ་འདྲ་བཙག་ནི་ཅིག་བལྟས་ནི་འདུག་རྒྱུ། དེ་མི་ཅང་ཧ་གི་མོ་ཅང་བཤད་ཆོག་རྒྱུ་ཅིག་གི་གོ་སྐབས་འདྲ་དེ་མོ་ཧི་གི་མེད་གི། ད་ཞི་ལི་ཡིན་ན་ར་ཅིག་གི་ཧ་ཧག་ཟིག་གི་ཅིག་ཅི་གི་ཟིག་གི་ཡིན་ན་མོ་ཅིག་ལྟ་རྒྱུ་ཟིག་ད་མོ་ཅིག་བཤད་ཐབས་ཟིག་གོ་སྐབས་རེ་ཨེ་ལྡན་དེ་ནི་དེ་ཡིན་འདུག་གི། ད་ད་ཅང་ཧ་གི་བཤད་རྒྱུ་གོ་སྐབས་ཟིག་ད་དེ་མ་ཡོད་དེ་ནི་ད། ད་ཉི་མ་དེའི་ཕྱི་ཉིན་ཅང་པོ་ཡིན་ན། ད་དེ་ཞི་ལི་ཧ་བ་གཉིས་ཀ་ད་དུ་ཆ་ཀ་ད་ཁོང་ཆ་གི་ཡུལ་ཕྱོགས་གི་ཡོང་ནས་འབྲོག་པ་དུ་ཆ་གི་ཡིན་ན། ད་ནས་ད་སྐྱོ་ད་བྱེ་ད་ད་རང་རོང་ས་གི་ད་ཆ་ཀ་འབྲོག་ས་དགོ་རྒྱུ་མང་བོ་ད་ཉོབ་ཆ་རྒྱབ་ཚར་བཞག་ནོ་ཆ་ཚང་དུ་ད་ཧ་གོ་ན་ད་ད་དུ་ཡིན་ན་ལམ་མེ་བ་དུ་འཚག་བཏང་ཐལ། ད་དེ་འཚག་ནས་ཉི་མ་ཡིན་ན། ད་མོ་ཡིན་ན་ཤི་གི་སྐྱག་སྐྱག་གི་ད་མོ་སེམས་ཟིག་སྡུག་གི་ད་མོ་ཐབས་ཤེས་མེད་གི། ད་དེ་ཉི་མ་འགྱོ་གོ་ནི་རེད་ཟེར་ནི་ད་ད་དེ་བཏང་དུས་ནས་ནི་མོ་ནང་དུ་ཟར་གི་ནི་ད་རང་ཅིག་ཧ་གི་མཚར་བོ་ཟིག་རེད། མོ་རང་ས་ཕྱོགས་འདི་ཟིག་ཧ་གི་ཅིག་འདུག་མི་བསམ་ནས་ཅེར་སྡུག་གི་བུད་སོང་ནི་འདྲ་འདྲ། ཁྱིམ་ཚང་འདི་ནས་ད་ཧ་གི་མོ་ཅིག་མི་ཆགས་ཡ་ནི་ཧ་གི་ཅིག་གནས་འདི་ཟིག་ཧ་གི་མོ་ཅིག་བསྡད་འདྲ་བོ་མི་ཚུགས་ཡ་ནི་ད་ཅིག་གང་ཟིག་གི་འགྱོ་སྣང་འདྲ་ཟིག་སྐྱེས་ནི་ཅིག་ཞི་ལི་རོགས་པ་མོ་དེ་རང་འགྱོ་གི་ཡོད་ན་ཧ་བོ་ཅི་མ་རུང་། ད་འདི་ཆོ་ཚང་མ་ད་ཧ་གི་ཅིག་གི་མི་ཡུལ་ཕྱོགས་འགྱོ་རན་བཏང་ནི་རེད། ད་ཞི་ལི་ཡིན་ན་ནི་དེ་རང་འགྱོ་རན་བཏང་ནི་རེད། དེ་མི་བསམ་ན་ད་རང་མོ་ཧ་གི་སེམས་གི་སྡུག་བསྔལ་འདྲ་བཟོད་རྒྱུ་མེད་གི། ད་ད་བཙན་དབང་གི་འོག་གི་གནས་ཡུལ་ཟེར་རྒྱུ་བོ་དེ་ད་ཅིག་ཧ་གི་ཁ་ཁ་ཡ་རྒྱུ་ཟིག་ད་གཡོལ་ཐབས་གི་ཐབས་ཤེས་ཟིག་ཧ་གི་མེད་གི། ད་ད་གི་མོ་ཡ་ར་ཁང་ཐོག་སོ་བ་དུ་ད་ཆ་ག་འགྱོ་གི་ཨེ་ཡོད། ད་ད་གི་ད་གི་དེ་ཡི་ཡང་མ་ར་ཅིག་ཧ་གི་རྩ་ཡ་ར་བབ་དེ་མི་ཡང་ས་མཚམས་ཚོ་ཡ་ར་ཁང་ཐོག་ཡ་ར་བ་དུ་དེ་ཡི་དེ་ཡི་ན། ད་ས་མཚམས་ཟེར་ཁོང་ཆ་གི་གྲོང་ཡི་ཡ་ར་དེ་ཡར་ནང་གི་དེ་ན་ད་གཞུང་ཁང་ཟེར་དེ་མི་ཆེ་ཟིག་ཡོད་ནི་རེད། ད་ད་དེ་ནི་ད་དེ་ཆོ་ཚང་མ་ད་ལམ་མེ་བ་དུ་ནི་ད་འཚག་ནི་ད་སྣ་མ་མང་བོ་ཧ་མང་བོ་དེ་དུ་ཁོང་ཆ་གི་གྲོང་ཡི་བར་ཐ་རེ་ནི་རེ་ཡིན་ནི། ད་དེ་ཡིན་ནི་བུ་ཐ། ད་དེ་ཡིན་ན་ད་མི་ཁང་ཐོག་ནས་གཅིག་རེ་ལི་ཁ་ཡིན་ནི་ད་དེ་ཆོ་རྫ་ཐ་རེ་ནི་རེ་དེ་ནི་དེ་ཡིན་ན་ད་ཞི་ལི་ར་དེ་གྲོང་ཡི་བར་ཐ་རེ་ནི་རེ་ད་དེ་ཆ་གི་ནི་མ་ཆ་ག་ད་ད། ཅིག་དེ་མི་ཧ་ད་སོ་དེ་དུ་འགྱོ་དུས་ན་ད་ཡ་ར་ཕྱིར་ལྟོས་ད་ཕྱིར་ལྟོས་ཡིན་ནི་མོ་ལྟ་ཞོར་ཡིན་ནི་དེ་ཡག་གི། ད་མོ་ར་ཧ་གི་ཆིན་དེ་ན་མ་ར་རྫ་ཐ་རེ་ཅིག་ལྟོས་ནི་བསྡད་དུ་དེ་ཡིན་ནི་མི་ཐ་ན་འགྱོ་ཁ་ཏག་ཏག་དེ་ཁོང་ཉ་ཅིག་ཤིག་གི་ཤིག་གི་ཧ་གི་ཅིག་ད་ཁྱོད་བདེ་ང་བདེ་གི་ཧ་གི་ཅིག་སྐད་ཆ་ཟིག་ཧ་གི་བྱ་དབང་ད་ཅིག་གོ་སྐབས་འདྲ་བོ་ཧ་གི་མེད་གི། དེ་ཡི་ད་ད་ནི་ད་ད་ཞི་ལི་ད་ཞི་ལི་ཧར་རྒན་ད་ད་ཁོང་གི་ཡུལ་ཕྱོགས་གི་ཡོང་ནས་ད་འབྲོག་པ་དེ་སོ་དེ་ཚང་མས་ད་དེ་སྣ་མ་དེ་སོ་ཧ་དེ་སོ་ཚང་མ་དེ་ད་ནི་ད་ད་མ་ར་ཁོང་ཆ་གི་གྲོང་ཡུལ་བར་ཐ་རེ་སོང་གི་སོང་གི་ཐག་ཇེ་རིང་ཇེ་རིང་ཡིན་ནི་ད་ཁོང་ཆ་གི་གྲོང་ཡུལ་སྣེ་མ་ར་བུད་བཏང་ས་བོ་མུ་ན་ད་ཁ་ཡ་ར་ཁོང་ཆ་གི་གྲོང་བ་ཚ་ཡ་འཁོར་དོ་ནས་ད་དེ་མི་ལུང་བ་ཟིག་དེ་མི་ཡ་ར་ཅིག་ལུང་ཧིག་མཐོན་པོ་ཅན་གི་ད་དེ་ལུང་བའི་བར་དོང་དུ་ཀྱང་ང་ནང་ད་དེ་མི་ཡ་ར་ཅིག་ཉག་ལམ་ཟིན་ནས་ཧ་ར་ཁུག་སི་ར་ཁུག་ཡིན་དོ་ནི། ད་དེ་ལམ་དུ་སུའི་ནང་ཅིག་ཁུག་རྡོ་ཁྲོབ་མང་སི་དེ་མི་གི་ད་ཡ་ར་ཁི་ཏོང་ཟིག་གི་ནང་དེ་ལམ་དུ་བུད་ཅིག་ཧོ་ནི་དེ་མི་ཟི་ཡོད། ད་སྔ་ན་མོ་འདིར་བ་ཡེ་ད་སི་ར་གནས་ཡོང་དུས་ན་ད་དེ་ཁི་ཏོང་དེ་ཁ་ནས་བུད་ད་དེ་ཉག་ལམ་དེ་ནང་ནས་སི་ར་ཡོང་ནི་རེད། དེ་མི་ཚད་གི་ད་དུ་ཕྱིན་མོ་ནམ་ཟི་ཡིན་ན། ད་ཡུལ་དྲང་དུས་ད་ཞི་ལི་དྲང་དུས་ཡིན་ན་ར། མི་ཁང་ཐོག་ག་བུད་ན་ད་ད་མ་ར་ནང་ཐ་ར་བལྟས་ན་དེ་ཉག་ལམ་དེ་ནང་དེ་ལུང་བ་དེ་ཁ་གི་ད་ཧ་ར་དེ་ཁི་ཏོང་དེ་ནང་ཐ་ར་ནི་རེད་བལྟས་ན་དེ་ཡིན་ན་བསྡད་ན། ད་རང་མོ་ཧུ་གི་ཅིག་ཡུལ་ཕྱོགས་དྲན་ནི་ད་ཞི་ལི་དྲན་ནི་དེ་ཧུ་གི་ཅིག་འདུག་ཐབས་ཟིག་ད་ཅིག་གང་ཟིག་ཧུ་གི་སྲོལ་རྒྱུན་འདྲ་ཟིག་ཡོད་མོ་ཧེ། ད་ལྟ་གི་མོ་ཧུ་གི་བལྟས་ནི་བསྡད་ནི་ཡིན་ད། ད་ཞི་ལི་ཆ་གི་ད་ཆ་གི་དེ་མནའ་མ་ད་ད་ཆ་གི་ཡ་ར་དེ་ངོ་ཀྱང་ང་ནང་ང་དེ་ད་ནི་ད་ད་དེ་ལམ་ཧ་གི་སིར་གི་གི་དོ་ནུ་ནང་ནི་ད་ད་ཡིན་ནི་ཡ་ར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 ་དེ་ད་ནི་ད་ད་ས་མཚམས་ཟིག་དེ་ལུང་བ་དེ་ཡུལ་གི་ཁི་ཏོང་ཁ་ནི། ད་ཅིག་ཧུ་གི་མྱི་རྟ་ཆ་ག་སྣ་རྟ་ཆ་ག་ཁ་ཚང་དོན་འགྲོ་གོ་ད་ཁུར་ཁུར་ཡིན་ན་ཧ་ར་ཅིག་ནག་དགོང་དུ་འདྲ་ཟིན་ན་ཧག་ཟིག་ག་འགྱང་ན་ད་ས་ནམ་ཟིག་ག་ཁུར་ཡ་རིག་རྒྱུ་མེད་གི་ད། རང་མོ་སྣང་ཡིན་མཐའ་འདྲ་ཟིག་ཡང་ན་ད་ད་ད་ཆ་ག་སོང་ཤུག་གི་ད་དེ་ཁི་ཏོང་དེ་ནང་གི་ད་ཧ་ར་ཉག་ག་དེ་ནང་ཐ་ར་ནི་རེད། ད་ཧ་གི་བལྟས་ནི་འདུག་རྒྱུ་མང་གི། ད་མོ་ཐབས་ཤེས་ཟིག་ཆི་ཟོ་ཅི་ག་མེད་གི། ད་ལྟ་ཡིན་ན། ད་ལྟ་གི་ནི་མུ་མཐུད་དུ་མུ་ཏུ་སང་ང་ད་ལྟར་ཡིན་ན་མནའ་མ་ཡིན་ན་ད་སྒོ་ཕྱི་ཁྱིམ་གི་ལས་ཀ་ཆ་ཚང་བོ་དུ་ད་མུ་ལུས་ནི་དེར་ཡིན་ན་བསྡད་ནི་དེ་ཡིན་ནི་རེད། ད་ཡིན་ན་ར་ད་མུ་ལུས་གི་ད་ཞ་ཡི་ཡིན་ན་ཇེ་ཆེ་ཡིན་ནི་རེད། མུ་ཧོང་ཡིན་ན་ཇེ་སྡུག་ཡིན་ནི་རེད། ཉི་མ་ཞག་རེ་གི་ད་མུ་ཧོང་བོ་དུ་ཇེ་སྡུག་ཡ་ཇེ་ལྷུང་ཇེ་ལྷུང་ཡིན་ནི་རེད། ད་ལྟ་སང་གི་བཟའ་ཚང་བོ་ཡིན་ན་ད་མུ་ཐོག་ག་ཇེ་མི་བཟང་ཇེ་མི་བཟང་ཇེ་སྡུག་ཇེ་སྡུག་ཇེ་རྩུབ་ཇེ་རྩུབ། ད་སྔ་ན་བལྟས་ན་ར། ད་མུ་ཐོག་ག་ཇེ་ངན་ཇེ་ངན་ཇེ་སྡུག་ཇེ་སྡུག་རེད་ད། ད་མོ་ཐབས་ཤེས་ཆི་ཟིག་ཐབས་ཤེས་ཡེད་གི་མེད་གི། ད་ལྟ་ཡིན་ན་ཟླ་བ་གཅིག་འགོར་གཉིས་འགོར་ཡིན་ན་ད། ད་ཟླ་བ་དུ་སོ་ཚང་ནི་དེ་ཡིན་ན། ད་མོ་ལུས་གི་ཞ་ཡི་དུ་སོ་སྐྱེ་ལ་སྐྱེ་ལ་ཡོད་གི། ད་དེ་མི་ཟིག་གི་སྐབས་ཡིན་ན་ར། ད་མོ་ཅིག་ཧུ་གི་ཁྱོད་ལུས་ན་ཞ་ཡི་ཡོད་ནི་རེད། ད་ཅིག་ཞ་ཡི་སྐྱེ་ལ་ཡོད་ནི་རེད། ད་ཁྱོད་ཅིག་ཧེ་ཟི་མ་ཧྲུ། ཁྱོད་དཀའ་ལས་དཔེ་མི་མ་རྒྱག་ཁྱོད་ཧུ་གི་ནང་དུ་དུ་སོ་ཡིན་ན་ཅིག་ཟ་གི་ལང་མི་དགོ་ཅིག་ད་ཅིག་ཟ་མ་ཟིག་ཡིན་ན་ར་ཁྱོད་ཅིག་ཞིམ་པོ་ཟིག་ཁ་ཨ་འགྱོ་སྟུ་དེ་མི་ཟིན་ནི་ད་མོ་སེམས་ཁུར་ཟིག་ཡིན་ནི་ཟིག་དུ་སང་བཟའ་ཚང་བའི་ནང་ན་ཁུར་མ་ཟིག་ར་མེད་གི། དེ་ཡི་ད་དུ་ད་ཉིན་ཅིག་ཡིན་ན་ད་མོ་ལུས་གི་ཞ་ཡི་དུ་སྐྱེས་བཏང་ཐལ། ད་ཞ་ཡི་དུ་ཡིན་ན་ཡག་པ་ཡོན་ཏན་ནི་བདེ་མོ་འཚམ་པར་ཡིན་ན་ལག་ལོན་བཏང་ནི་རེད་ད། ཞ་ཡི་དུ་ཞི་མོ་ཟིག་རེད། ད་རང་ཞ་ཡི་དུ་ཞི་མོ་ཟིག་ཡིན་བཏང་ནོ་ད་ཁོང་གི་དུ་སང་བཟའ་ཚང་བོ་མར་དགའ་ཡིན་ན། ད་རང་མོ་ཅིག་ཟུར་ཟ་ཡིན་ན་བདག་གི་དེ་གི་བཤད་དུ་ད་རང་མོ་དེ་རྒད་པོ་སྐྱིམ་གདོང་བ་བོ་ཡིན་ན། ད་རང་ཧ་གི་ཁྱོད་ཅིག་ཞི་ལི་ཟིག་ག་མི་སྐྱེ་གི། ད་ཅིག་ཞི་མོ་ཟིག་སྐྱེས་ན་ད་ཞི་མོ་ཟིག་གི་ཆི་དགོ་ནི་རེད། ཧ་བར་སྡུག་གི་ཅིག་ཧ་གི་ཞི་ལི་ཟིག་སྐྱེ་རྒྱུ་ཧ་གི་ཅིག་ཁྱོད་ཧ་གི་འདི་ལུས་ཡ་མེད་ཀ། ད་ཁྱོད་རང་རེ་ཅན་པོ་བརྫིས་ནི་ད་ཧ་གི་མོ་ཅིག་ཟུར་ཟ་ཡིན་ན་དེ་ཡིན་ན་ད་ཧ་གི་སྡུག་གི་སྡུག་ག་བཤད་དུ་འདི་ག་མི་འཇུག་གི། ད་ད་མོ་ཐབས་ཤེས་ཆི་ཡོད། དེ་ཅང་ཐབས་ཤེས་མེད་གི། ད་ལྟ་ཡིན་ན་མི་ཆི་ཟེར་ན་ཞ་ཡི་ལག་ཡག་པ་ཡིན་ན་ལོ་ནི། ད་ལྟ་ཡིན་ན་མི་ཆི་ཁི་ཞ་ཡི་བདག་ཟིག་ཡིན་ནི་དེ་ཡིན་ན་ད་ཉི་མ་ཆ་ཙིག་ག་ཅིག་མ་ཧྲུ་ནི་བསྡད་དེ་དེ་ཡིན་ན་ཞ་ཡི་ཡོད་དོ་ནི་ད་ཉི་མ་དྲུག་བདུན་ཙམ་མ་འགོར་དེ་མི་ཟིག་གི་ད་ལས་ཀ་འགྱོ་དགོ་ནི་རེད། འདུག་རྒྱུ་བ་ནི་མ་རེད་ཟེར། ད་ལྟ་ད་མོ་ཡིན་ན་ལས་ཀ་འགྱོ་དགོ་གི། ད་ལྟ་དུས་ན་མོ་ཧོ་གི་དྲག་ཡག་མ་རེད། མོ་ཧོ་ཡིན་ན་ད་ཅི་ཧི་གི་སི་ར་ཡག་པ་ཟིག་འཚོབ་ཐུབ་ཟིག་གང་ཡོད། འཚོབ་རྒྱུ་ཅན་ཟིག་མ་རེད། མོ་ཡིན་ན་ད་འོང་ཅི་ཧི་གི་གོམ་ཁ་ཆེ་རེ་ཧུ་ནི་དེ་ཡིན་ན་ཅི་ཧི་གི་ཅ་ག་ཇི་མོ་རེ་ཡ་ར་རེ་བཀྱག་དར་གི་ཡིན་ན་ར་ཧི་གི་ད་འོང་མགོ་ཡིན་འཁོར་གོ་ནི་ཚད་དེ་མི་རེད། ཡིན་ན་ཐབས་ཤེས་མེད་གི། ད་ལྟ་ཡིན་ན་ད་མོ་གཞུང་གི་ལས་ཀ་འདྲ་དེ་མི་དེ་སང་གི་ངག་གི་ད་མོ་དེ་ཡིན་ན་སོང་ནི་དེ་ཡིན་ན་ད་ཉིན་ཚིག་ཟིག་ག་ད་ཁོང་ཆ་གི་སྡེ་བའི་ཡ་ར་དེ་ཡར་ནང་གི་ད་ངོ་བསགས་ཟིག་གི་མ་ར། ད་ཁོང་ཆ་གི་དེ་ནས་ས་ཁུར་དགོ་གི། ད་ས་ཁུར་ནི་དེ་ཡིན་ནི་མི་སེའུ་ཟིག་གི་ནང་ས་ཁུར་ཡོང་ནི་དེ་ཡིན་ནི་ཡིན་ད། ད་མོ་ཞི་དུ་ནི་ད་དེ་ངོ་ཟིག་གི་མ་ར་ཐང་ཟིག་རྒྱབ་དང་ད་མོ་སྤྱིར་བཏང་གི་ཧོང་ངན་ནི་རེད། ད་ད་གི་མོ་ཧོ་གི་ཅིག་སྟབས་ཙིག་གི་ཡ་ར་ལངས་ནི་སེའུ་ནང་གི་ས་དེ་སོ་ཅིག་གི་ཟིག་ཧོད་དང་འོག་གི་དེ་སོ་ཡ་ར་ཅིག་བཅུས་ནི་དེ་ཡི་ད་ད་ད་གི་མ་ར་ཅིག་གི་ཟིག་ཡོང་ནི་ཡིན་ད། ད་རང་མོ་ཅིག་ཧི་གི་རྒྱུད་པའི་ངོ་ཐ་ར་ནི་རེད། ཅིག་ཧི་གི་འཁྱག་ལིག་ལིག་ལིག་འདྲ་འདྲ་ཟིག་ད་ད་མོ་གི་ཧམ་གི་ནང་ཡིན་ན། ད་ཅིག་ཧི་གི་མཛུ་གུ་ཆ་ག་ད་ཁ་ཚང་བོ་ད་ཅིག་འཇའ་གན་འཇོ་གན་འདྲ་ཟ་ལོག་ནི་ད་ཅིག་འབྱར་གི་འདྲ་འདུག་གི་ད། ད་རང་མོ་ཧོ་གི་དང་དྲག་ཡག་མ་ཡིན་ནི་རེད། ད་ད་གི་ད་འཁྱག་བཞིར་ནི་ད་མོ་རྐང་ཡི་ཚ་དུས་ད་ཧམ་གི་ནང་ད་མ་ར་ད་འཁྱག་ལིག་ནི་ད་མོ་རང་ཧ་གི་མཛུ་གུ་ཆ་ག་སོ་འབྱར་གི་འདུག་གི། ད་ཧམ་གི་ནང་ནས་རྐང་ཡ་དེ་སོ་ཅིག་ཧི་གི་སི་ག་ཧ་ར་བཞི་དུ་ནི་ད་ཅིག་གཡོན་ནི་ད་ད་ཧི་གི་ཅིག་གོམ་ཁ་དེ་སོ་སྤོས་ན། ད་ཧ་གི་ཅིག་ལམ་མ་མི་ཞོག་ནི་དེ་མི་ཟ་ལོག་འགྱོ་གི་ད། ད་ཐབས་ཤེས་ཧི་གི་མེད་གི། ད་དེ་ཡིན་ན་མོ་དེ་ཉི་མ་དེ་ཧྲ་ལ་ཡིན་ན་ད་ད་དེ་རེད། ས་ཁུར་དགོ་གི། རྡོ་ཁུར་དགོ་གི། ཁོང་ཆ་གི་དེ་ལས་ཀ་ད་ཚང་མ་ཚར་ནི་དེ་ཡིན་ན། ད་ཁོང་ཆ་གི་དེ་ལས་ཀ་ལས་རོགས་གི་ད་ད་ཆ་གི་སྡེ་བའི་ནང་གི་ད་དེ་འགྱོ་རོགས་འདུག་རོགས་གི་དེ་སོ་ཡིན་ན་ར། ད་མོ་ཟེར་གི་ད་ད་ཞི་མོ་ཁྱོད་ཤི་གི་སྙིང་རྗེ། ད་ཞི་མོ་ཁྱོད་ཤི་གི་དཀའ་ག། ཁྱོད་ཧ་གི་དྲག་ཡག་ཡིན་མེད་ག། ཁྱོད་ཅི་གེ་རེ་མ་ཧྲུ་ད་ཨ་མ་དྲག་ད་ཧ་གི་འདི་ཁམས་འཕྲོ་བཏང་ནི་དེ་སོ་མི་རིག་ས་ནི་ཁྱོད་ཅི་གེ་རེ་འགྲོང་གི་མ་ཧྲུ་ཡ། ཅི་གེ་རེ་འགྲོང་གི་ཅི་ཧི་གི་ཡ་སག་ཡོད་ཟེར་རེ་ཆི་ད་ཆི་ཁྱོད་གི་ཤི་རེ་མི་མི་དགོ། ད་ཁོང་ཆ་གི་ཅི་ཤི་རེ་མི་ནི་ལི་ཡ། ཁྱོད་སྙིང་རྗེ་ཞི་མོ། ད་འདི་མི་ཧི་གི་ཅི་ག་ཞི་མོ་ཡེ་ཧ་ཞི་མོ་ཡ་རབས། ད་འདི་མི་ཟིག་ཅིག་ཧ་གི་ད་དེ་མི་གི་ཡུལ་ཐག་རིང་ས་ཐག་རིང་ཟིག་གི་ད་འདི་རིགས་ནི་ཐོན་ཁྱེར་འོང་ནི། ད་ཤི་གི་འདི་སང་ནི་ཁྱོད་བཟང་གི་མེད་གི་དཀའ་གི་ཟིན་ནི། ད་ཤི་གི་མོ་ཅིག་སེམས་ཁུར་ཡེད་ནི་འདྲ་བོ། ད་མོ་བཟང་བཟང་ཡེད་ནི་འདྲ་བོ་ཤི་གི་མང་གི་ད། ད་མང་རང་གི་ད་ཆ་ག་ཚང་མ་ཁ་ཅན་འདྲེ་མ་དབང་ཅན་ཟིག་ཁུར་ཡོད་ནི་མ་རེད། མོའི་དབང་དུ་ཚང་མ་ད་དེ་ཁྱིམ་ཚང་དེའི་ལག་ན་ཡོད་ནི་རེད། དེ་ཡིན་ནི་ད་ད་དགོང་ཁ་ལས་ཀ་དེ་སོ་ཚར་ནི་ད་མོ་མ་ར་ཁྱིམ་མ་ཐོན་ན། ད་མོ་ཁྱོད་སྐལ་བ་རྒྱུ་རེད། ཁྱོད་ཨར་ཀ་ད་ཁྱོད་ཅིག་སྡོད་ད་ཁྱོད་ཅིག་ཟོ་ད་འཐུང་ད་ཁྱོད་མ་ཟི་ཧྲུ་ད་ཟེར་ནི་ཟི། ད་བཟའ་ཚང་བའི་ནང་ན་ཁུར་མ་ཟིག་ག་ཡོད་ནི་མ་རེད། ད་མོ་རང་ལས་ཀ་དཀའ་ནི་རེད། ཧོང་དྲག་ཡག་ཡིན་མེད་ནི་རེད། འཁྱག་བཞུར་རྒྱུ་མང་སོང་ནི་རེད། ད་མོ་རང་ཅིག་གང་ཟིག་ག་ཅིག་ཧི་གི་ཧོང་ད་ཚང་མ་ད་ཅིག་གང་ཟིག་ག་རྡུང་རྡུང་བཞག་ནི་ཟི་འདྲ་འདྲ་ཟི་ཅིག་ཧི་གི་སྐད་འདྲ་ཟི་ལུག་ནི་ད། མོ་ཧི་གི་ཅིག་གང་ཟིག་གི་ཉང་འཇོག་བསམ་རྒྱུ་ཟི་མེད་གི། ད་མོ་ཅིག་ཧི་གི་ལུས་གི་གོམ་པ་ཟི་བརྗེ་བསམ་ན་ར་བརྗེ་སྐྱེལ་ནི་མེད་གི། རྐང་གི་ཧམ་ཟི་བརྗེ་བསམ་ན་ར་ད་མོ་ཧི་གི་བརྗེ་སྐྱེལ་ནི་མེད་གི། ད་དེ་ཡིན་ནི་ད་མོ་ཞི་མོ་ལྟོགས་གོ་རྒྱུ་རེད་བསམ་མི་ཞི་མོ་ད་ནུ་མ་རེ་སྣུན་ནི་དེ་གོ་ཁ་སོ་ནི་ཅིག་རེ་བསྡད་དེ་དེ་ཡིན་ན་ཞི་མོ་ནུ་མ་སྣུན་ཞོར་རེ་མོ་དེ་གོ་ཁ་སོ་ནི་གཉིད་དེ་ཤོར་འགྱོ་གི་ད། ད་དེ་སང་གི་ཨ་མའི་མོ་འཛང་ནི་ད། ད་ཨ་རོ་མནའ་མ་དེ་རིགས་ནི་ད་ཧ་གི་གཉིད་མ་འདུག་གོ། དེ་རིགས་ནི་གཉིད་ཡོད་མ་ཡིད། ད་ཁྱིམ་ཚང་ཟིག་གི་མནའ་མ་ཟེར་རྒྱུ་ད་དེ་རིགས་ནི་གོ་ཁ་ནི་ལྐོག་གཉིད་དེ་ད་ཟེར་རྒྱུ་ཟིག་ཡོད་ནི་མ་རེད། དེ་ཡི་གོ་སོང་ན་ངོ་རེ་ཚ། ད་ལྟ་གི་མགྱོགས་ཅིག་ཧི་གི་ཞི་མོ་ནུ་མ་སོ་སྣུན་ཁྱེར་གི་ཅིག་རེ་འཐུང་དགོ་ན་འཐུང་དུ་ཅི་ཡ་ནི་ད་དང་ཅིག་ཧི་གི་ཁྱིམ་ན་ལུས་རྒྱུ་ཡོད་གི་ཅང་པོ་བཤད་ད་ནི་ད། ད་རང་མོ་ཧི་གི་ཅིག་སྡུག་འདྲ་བོ་ཧི་རྒྱུ་བོ་ད་ཇེ་མང་ཇེ་མང་ཡིན་ནོ། ད་དེ་ཡི་ད་དུ་ད་ཁྱིམ་ཚང་ཟིག་གི་ཁྱིམ་མ་མནའ་མ་སོང་ནི་ད་ད་དབང་ཆ་མེད་ནོ། ད་ཧ་གི་སེམས་དཀར་ནི་མེད་ནོ། ཤ་ཚ་ནི་མེད་ནོ། སྡུག་བསྔལ་དཀའ་ངལ་ཟེར་རྒྱུ་བོ་ད་མོ་དངོས་སུ་འགོ་བཟུང་ནི་ད་ད་ཁྱིམ་ཚང་འདི་བ་ནི་མོ་དེར་གི་ད་དུ་ལོ་བདུན་ཏག་ཏག་བསྡད་བཏང་ནི་རེད། ད་ལྟའི་ལོ་བདུན་པོའི་རིང་ཁ་ཡིན་ན་ད་མོ་འདི་སང་གི་ལོ་ནས་དཀའ་ངལ་དཀའ་ལས་བརྫིས་ནོ་གྲངས་ཀྱིས་མི་ལང་བ་ཟིག་མྱོང་བོ་ནི་རེད། ད་མོ་དུ་ཅིག་རེ་རེ་བཞིན་དུ་མ་ར་བཤད་དགོ་ན་ད་མ་ར་གཏམ་རྒྱུད་རྙོག་འགྱོ་ནི་དེ་མོ་ཟིག་རེད། ད་གི་མི་བཤད་རྒྱུ་བོ་ཡིན་ད། ད་དེའི་ནང་ནས་ཅིག་དཔེ་མཚོན་ཁ་ཤས་རེ་བཤད་ན། ད་རང་མོ་དུ་སང་བསྡད་དུ་ཅིག་ཧི་གི་ལོ་འདྲ་བོ་གཅིག་རེ་འགོར་གཉིས་རེ་འགོར། ད་ཞི་མོ་དུ་སོ་ཡ་ར་ཅིག་ཧི་གི་ལོ་གཉིས་གསུམ་མེ་ཐོན་ནི་ཆེ་གི་ཆེ་གི། ད་རང་དུ་སང་གི་དུ་ཆ་ག་མུ་ཐོག་གི་ད་སྔ་ན་ཟེར་གི་འདུག་རྒྱུ་ཇེ་ངན་ཇེ་ངན་ཇེ་སྡུག་ཇེ་སྡུག། ད་མོ་དེ་རྒད་པོ་ཅན་པོ་ཡིན་ན་ར་ས་མཚམས་ཟིག་གི་ནི་ད་ཧ་གི་ཅིག་ནང་ར་མི་འཁོར་ནི། ད་ཅིག་གང་ས་གང་ར་སྡོམ་སོང་བ་ནི་ད་ཉི་མ་ཆེ་རེ་ཕྱི་ར་མི་ཡོང་ནི། ཕྱི་ར་ཟིག་ཡོང་དུས་ན་ཅིག་འགྲུལ་བ་འདྲ་འདྲ་ལ་བུ་ལུ་བའི་ཉག་གི་ཉོག་གི་མང་མང་ཟིག་ཁྱེར་ཁྱེར་འོང་བ་ནི། ད་དེ་མི་མང་ཟིག་ཁྱེར་ཁྱེར་འོང་ན། ད་མོའི་ཧི་གི་དུ་ཆ་ག་ཅིག་ཉལ་ས་བཀབ་གཡོག་ཟིག་ད་ཅིག་ཅ་སྐུ་རྒྱུ་ཟིག་ད་དུ་ཆ་སུ་ལག་སྦྱར་རྒྱུ་ཟིག་གི་མོ་ཅིག་སྐབས་ལས་ཟིག་མང་མང་ཟིག་ཡོད་ནི། དེའི་མི་ཚད་གི་ད་ཅིག་ཁིར་ཀ་གང་ཟིག་ག་སྡོམ་སོང་།